ཡ། རྣམ་པ་ལྷན་རྒྱས་ཚང་མ་ཁམས་བཟང་། བཀྲ་ཤིས་བདེ་ལེགས། ད་དེ་རིང་ངས་རྣམ་པ་ཚོ་ལ་ག་རེ་ཞུ་ཡ་ཡིན་ཟེར་ཞུས་པ་ཡིན་ན། ང་རང་ཚོ་ཨ་ནི་སྤྱོད་འཇུག་ལེའུ་དང་པོ་གི་ཤོ་ལོ་ཀ་དང་པོ་དེ་གི་ཨ་ནི་ཚིག་འགྲེལ་ཟེར་ན་མི་འདུག་ཨ་ནི་དོན་དག་དེ་མ་ཅིག་ཞུ་ཡ་ཡིན། དེ་འདྲ་ཡིན་པ་སོང་ཙང་ཨ་ནི་དེ་ཡང་གོ་བདེ་བོ་དང་ཨ་ནི་སྟབས་བདེ་བོ་ཐོག་ནས་མ་ཞུ་ཡ་འབད་བརྩོན་བྱེད་ཀྱི་ཡིན། དེ་འདྲ་ཡིན་པ་སོང་ཙང་། ད་སྤྱོད་འཇུག་ལེའུ་དང་པོ་གི་ཤོ་ལོ་ཀ་དང་པོ་དེ་ག་རེ་རེད་ཟེར་ཞུས་པ་ཡིན་ན། ང་རང་ཚོ་ཨ་ནི་དལ་འབྱོར་འདི་ནི་རྙེད་པ་ཤིན་ཏུ་དཀའ། སྐྱེས་བུ་དམ་པ་ཐོབ་པར་གྱུར་པ་ལ། ཨ་ནི་གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཕྱིས་འདིར་ཡང་དག་འབྱོར་བ་ག་ལ་འགྱུར། འོ་ད་དེ་གི་ཨ་ནི་ཤོ་ལོ་ཀ་དེ་ཆགས་བསྡད་ཀྱི་ཡོད་རེད། ང་རང་ཚོ་སྤྱོད་འཇུག་ལེའུ་དང་པོ་གི་ཨ་ནི་ཤོ་ལོ་ཀ་དང་པོ་དེ་འོ་དེ་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་པ་སོང་ཙང་ཨ་ནི་ད་དེ་འདྲའི་ཤོ་ལོ་ཀ་དེ་གི་ཚིག་འགྲེལ་ཟེར་ན་མི་འདུག་དོན་དག་དེ་མ་ཅིག་ཞུས་པ་ཡིན་ན། ད་དལ་འབྱོར་འདི་ནི་རྙེད་པ་ཤིན་ཏུ་དཀའ་ཟེར་ལབ་དུས་སྐབས་སུ་ལ། ཨ་ནི་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་མི་ལུས་དེ། རྙེད་པ་ཤིན་ཏུ་དཀའ་ཟེར་ལབ་དུས་སྐབས་སུ་ལ། ཨ་ནི་ཐོབ་ཡ་དཀའ་ལས་ཁག་པོ་རེད་ཟེར་ལབ་ཀྱི་ཡོད་རེད། དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་མི་ལུས་དེ། རྙེད་དཀའ་ལས་ཁག་པོ་རེད། ཐོབ་དཀའ་ལས་ཁག་པོ་རེད་ཟེར་ལབ་ཀྱི་ཡོད་རེད། རྙེད་པ་ཤིན་ཏུ་དཀའ་ཟེར་ལབ་དུས་སྐབས་སུ་ལ། ཁོ་རང་གི་དོན་དག་འདྲ་བོ་དེ། ཚིག་རྐང་དང་པོ་དེ་གི་དོན་དག་འདྲ་བོ་དེ་འོ་དེ་ཆགས་བསྡད་ཀྱི་ཡོད་རེད། ད་རྙེད་དཀའ་ལས་ཁག་པོ་རེད། ཐོབ་དཀའ་ལས་ཁག་པོ་རེད་ཟེར་བ་ཙམ་མ་ཡིན་པར། ཐོབ་དཀའ་སྟངས་དེ་ག་རེ་རེད། རྙེད་དཀའ་སྟངས་དེ་ག་རེ་རེད། འོ་ད་དེ་རྒྱུ་མཚན་དེ་ཤེས་དགོས་ཀྱི་ཡོད་རེད་ད། དེ་རྒྱུ་མཚན་དེ་མ་ཤེས་པ་ཡིན་ན་ང་རང་ཚོ་རྙེད་དཀའ་ལས་ཁག་པོ་རེད་ཟེར་བ་ཙམ་གྱིས་ཨ་ནི། ད་རྙེད་དཀའ་ལས་ཁག་པོ་ཡིན་ས་རེད་བསམ་བསམ་པ་ཙམ་གྱིས་མ་གཏོགས་ཨ་ནི། ཁོ་རྒྱུ་མཚན་ཤེས་ཡོད་མ་རེད་བ། དེ་འདྲ་ཡིན་པ་སོང་ཙང་ད་རྒྱུ་མཚན་དེ་ང་ཚོ་ངེས་པར་དུ་ཤེས་དགོས་ཀྱི་ཡོད་རེད། ད་རྒྱུ་མཚན་དེ། རྒྱུ་མཚན་གཉིས་སྒོ་ནས་ང་རང་ཚོ་ཧ་གོ་ཐུབ་ཀྱི་ཡོད་རེད། རྒྱུ་མཚན་གཉིས་དེ་ག་རེ་རེད་ཟེར་ཞུས་པ་ཡིན་ན། ཨ་ནི་རྒྱུའི་སྒོ་ནས་རྙེད་དཀའ་བ་ཟེར། ཨ་ནི་ད་ག་ནང་བཞིན་གྱི་དཔེའི་སྒོ་ནས་རྙེད་དཀའ་བ་ཟེར། རྙེད་དཀའ་བ་གཉིས་ཀྱི་སྒོ་ནས་ཤེས་ཀྱི་ཡོད་རེད། ད་དེ་འདྲ་ཡིན་པ་སོང་ཙང་ཨ་ནི་ད་རྒྱུའི་སྒོ་ནས་རྙེད་དཀའ་སྟངས་དེ་ག་འདྲ་རེད་ཟེར་ཞུས་པ་ཡིན་ན། ང་རང་ཚོ་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་མི་ལུས་དེ་ཐོབ་པ་ལ། ཨ་ནི་ང་རང་ཚོ་རྒྱུ་ངེས་པར་དུ་དེའི་རྒྱུ་དེ་ག་རེ་སྒྲུབ་དགོས་ཡོད་རེད་ཟེར་ལབ་དུས་སྐབས་སུ་ལ། ཨ་ནི་དེའི་རྒྱུ་དེ། ཨ་ནི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་རྣམ་པར་དག་པ་ཞིག་སྲུང་དགོས་ཀྱི་ཡོད་རེད། མི་དགེ་བཅུ་ཡོད་རེད་བ། མི་དགེ་བཅུ་ཟེར་ན། ད་ང་རང་ཚོ་ལུས་ཀྱི་མི་དགེ་བ་གསུམ། ངག་གི་མི་དགེ་བ་བཞི། ཨ་ནི་ཡིད་ཀྱི་མི་དགེ་བ་གསུམ། ད་ལུས་ཀྱི་མི་དགེ་བ་དེ་ག་རེ་འདུག་སྲོག་གཅོད་པ། མ་བྱིན་པ་ལེན་པ། ཨ་ནི་ལོག་གཡེམ། ཨ་ནི་ངག་གི་མི་དགེ་བ་བཞི་དེ། ཨ་ནི་རྫུན་བཤད་པ། ཕྲ་མ། ཚིག་རྩུབ། ངག་འཁྱལ། ཨ་ནི་ཡིད་ཀྱི་མི་དགེ་བ་གསུམ་དེ། བརྣབ་སེམས། གནོད་སེམས། ཨ་ནི་ལོག་ལྟ་ཟེར་བ་དེ་ལབ་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཨ་ནི་ང་རང་ཚོ་དེ་འདྲའི་གི་མི་དགེ་བཅུ་ཕར་སྤངས་པའི་ཚུལ་ཁྲིམས་རྣམ་པར་དག་པ་ཅིག་ཡོད་རེད་བ། འོ་དེ་ངེས་པར་དུ་སྲུང་དགོས་ཀྱི་ཡོད་རེད། དེ་ཙམ་དུ་མ་ཟད་དེའི་ཐོག་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ལབ་དུས་སྐབས་སུ་ལ། ཨ་ནི་སྦྱིན་པ་ལ་སོགས་པའི་ཕར་ཕྱིན་དྲུག་གི་ཨ་ནི་གྲོགས་བྱེད་པ་ཅིག་དེའི་གི་ཨ་ནི་གྲོགས་བྱེད་པ་ཅིག་དགོས་ཀྱི་ཡོད་རེད། རྒྱབ་རྟེན་བྱེད་པ་ཅིག་དགོས་ཀྱི་ཡོད་རེད། དེ་ཙམ་དུ་མ་ཟད་དེའི་ཐོག་ཏུ་ཨ་ནི་ག་རེ་དགོས་ཀྱི་ཡོད་རེད་ཟེར་ལབ་དུས་སྐབས་སུ་ལ། ཨ་ནི་སྨོན་ལམ་དྲི་མ་མེད་པས་མཚམས་སྦྱར་བ་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་དེའི་གསུམ་པོ་དེ། དེ་འདྲའི་རྒྱུ་གསུམ་པོ་དེ་འཛོམས་པ་ཡིན་ན། དེའི་ནང་ནས་རྒྱུ། ཨ་ནི་ང་རང་ཚོ་ཨ་ནི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་བ་ཞིག་བྱུང་བ་ཡིན་ན། ཚུལ་ཁྲིམས་རྣམ་པར་དག་པ་ཞིག་སྲུང་ཐུབ་པ་ཞིག་བྱུང་བ་ཡིན་ན། ཨ་ནི་ང་རང་ཚོ་ཨ་ནི་ག་ལབ་དགོས་རེད། དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་མི་ལུས་དེ་འདྲ་ཅིག་ཨ་ནི་སྐྱེ་བ་རྗེས་མ་ལ་ཐོབ་ཐུབ་ཀྱི་ཡོད་རེད། 100%ཐོབ་ཐུབ་ཀྱི་ཡོད་རེད་ཟེར་ནས་ལབ་ཀྱི་ཡོད་རེད་ད། གསུང་གི་ཡོད་རེད། ད་དེ་དཔེ་ཆ་ནང་ཚང་མ་ནང་ལ་ཡོད་རེད། དེ་འདྲ་ཡིན་པ་སོང་ཙང་། ད་ང་རང་ཚོ་དེ་ཨ་ནི་དེ་འདྲའི་གི་རྒྱུ་དེ་སྒྲུབ་དཀའ་ལས་ཁག་པོ་རེད། དལ་བ་བརྒྱད་དང་འབྱོར་བ་དང་། དལ་འབྱོར་འདི་ནི་རྙེད་པ་ཤིན་ཏུ་དཀའ་ཟེར་ལབ་དུས་སྐབས་སུ་ལ། དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་མི་ལུས་དེ་ཨ་ནི་རྙེད་དཀའ་ལས་ཁག་པོ་དང་ཐོབ་དཀའ་ལས་ཁག་པོ་རེད། དེ་ཙམ་དུ་མ་ཟད་རྒྱུའི་སྒོ་ནས་རྙེད་དཀའ་བ་རེད་ཟེར་ལབ་དགོས་ཡ་རྒྱུ་མཚན་གཙོ་བོ་དེ། ང་རང་ཚོ་ཨ་ནི་མི་དགེ་བཅུ་གི་ཚུལ་ཁྲིམས་དེ་གང་འདྲ་ཉི་མ་གཅིག་གི་ནང་ལ་སོ་སོ་མི་ཚེ་སྐྱེལ་སྟངས། ཉི་མ་གཅིག་གི་མི་ཚེ་སྐྱེལ་སྟངས་ནང་ལ་བསམ་བློ་ཅིག་གཏོང་བ་ཡིན་ན་ག་ཚོད་ཅིག་སྲུང་ཐུབ་ཀྱི་འདུག་དཔེར་ན། ཉི་མ་གཅིག་གི་ནང་ལ་དཔེར་ན་ངག་གི་མི་དགེ་བ་བཞི་གི་ནང་ནས་ནི་མི་གཞན་པ་ལ་ཚིག་རྩུབ་པོ་བཤད་པ། དེ་ཚིག་རྩུབ་པོ་མ་བཤད་པ་བྱས་ནས་ཉི་མ་གཅིག་གི་ནང་ལ་ཆུ་ཚོད་ག་ཚོད་ཙམ་བསྡད་ཐུབ་ཀྱི་འདུག་སྐར་མ་ག་ཚོད་ཙམ་བསྡད་ཐུབ་ཀྱི་འདུག་དེའི་ཐོག་ལ་སོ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 ་ཨ་ནི་བསམ་བློ་ཅིག་གཏོང་བ་ཡིན་ན་ཞིབ་འཇུག་ཅིག་བྱས་པ་ཡིན་ན་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ད་ག་ནང་བཞིན་གྱི་ཨ་ནི་ངག་འཁྱལ། ངག་འཁྱལ་ཟེར་ན་སྐད་ཆ་དོན་དག་མེད་རྒྱུ་མང་པོ་ཅིག་བཤད་བསྡད་ཀྱི་ཡོད་རེད་བ། དེ་ཆགས་དེ་ལབ་ཡོད། དེ་ཡང་ཨ་ནི་ཆོས་དང་མ་འབྲེལ་བའི་སྐད་ཆ་དོན་དག་མེད་རྒྱུ་བཤད་བསྡད་ཀྱི་ཡོད་རེད། འོ་དེ་འདྲའི་ཚང་མ་དེ་ལ་ཨ་ནི་ངག་འཁྱལ་ཟེར་ནས་ལབ་ཡོད་རེད། དེ་འདྲ་ཡིན་པ་སོང་ཙང་དེ་འདྲའི་གི་སྐད་ཆ་དེ་ཚོ་ཉི་མ་གཅིག་གི་ནང་ལ་ག་ཚོད་ཙམ་བཤད་མ་ཐུབ་པ་བྱས་ནས་ཨ་ནི་ཆུ་ཚོད་ག་ཚོད་ཙམ་བསྡད་ཐུབ་ཀྱི་འདུག་ཉི་མ་གཅིག་གི་ནང་ལ་ཆུ་ཚོད་1-2་བསྡད་ཐུབ་ཀྱི་འདུག་ཨ་ནི་ཆུ་ཚོད་1་དེ་ཕར་བཞག་ཆོག་ཆུ་ཚོད་ཕྱེད་ཀ་བསྡད་ཐུབ་མདོག་ཁ་པོ་མ་རེད་བ་ང་ཚོ། ད་ག་ནང་བཞིན་གྱི་ཆུ་ཚོད་ཕྱེད་ཀ་ཕར་བཞག་ཆོག་སྐར་མ་15་བསྡད་ཐུབ་མདོག་ཁ་པོ་མ་རེད་བ། དེ་འདྲ་མེད་པ་ཡིན་སོང་བ་ཡིན་ཙང་ཨ་ནི་དེའི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཟེར་བ་དེ་སྲུང་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་དཔེར་ན་ང་ཚོ་རྫུན་བཤད་པ། ཨ་ནི་བརྣབ་སེམས་ཟེར་ན་གཞན་གྱི་རྒྱུ་ནོར་ཐོབ་འདོད་ཀྱི་བསམ་པ་ཅིག་ཡོད་རེད་བ། དཔེར་ན་ཡིད་ཀྱི་མི་དགེ་བ་གསུམ་གྱི་ནང་ནས་བརྣབ་སེམས་ཟེར་བ་དེ། གཞན་གྱི་རྒྱུ་ནོར་ཐོབ་འདོད་ཀྱི་བསམ་པ། འོ་དེ་འདྲ་ཅིག་ལ་ནི་བརྣབ་སེམས་ཟེར་ནས་ལབ་ཡོད་རེད། དེ་ག་ཚོད་ཙམ་ཡོད་རེད་ང་ཚོ་ཉི་མ་གཅིག་གི་ནང་ལ། ད་ག་ནང་བཞིན་གྱི་ད་ལོག་ལྟ་དེ་ཕལ་ཆེར་བྱེད་མདོག་ཁ་པོ་མ་རེད། དེ་ཡིན་ན་ཡང་ད་གནོད་སེམས་ཟེར་བ་དེ་ག་ཚོད་ཙམ་ཉི་མ་གཅིག་གི་ནང་ལ་ག་ཚོད་ཙམ་སླེབས་ཀྱི་ཡོད་རེད། འོ་དེ་འདྲ་ཡིན་པ་སོང་ཙང་དེ་འདྲའི་གི་མི་དགེ་བཅུ་གི་ཨ་ནི་མི་དགེ་བཅུའི་ཐོག་ལ་བསམ་བློ་ཅིག་གཏོང་བ་ཡིན་ན་ང་རང་ཚོ་ཉི་མ་གཅིག་གི་ནང་ལ་བྱེད་དེ་མང་ཆེ་བ་དེ་མི་དགེ་བཅུ་གི་ཨ་ནི་སྡིག་པ་ཤ་སྟག་ཅིག་མ་གཏོགས་ཨ་ནི་དེ་འདྲའི་གི་དགེ་བ་བཅུ་སྒྲུབ་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་གལ་སྲིད་སྒྲུབ་པའི་དབང་དུ་བཏང་པ་ཡིན་ན་ནུས་པ་ཆུང་ཆུང་དེ་འདྲ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ང་རང་ཚོ་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་མི་ལུས་ཟེར་བ་དེ་ཐོབ་ཡ་དཀའ་ལས་ཁག་པོ་རེད་ཟེར་བ་དེ་བརྗོད་དགོས་ནས་བཀའ་གཏོང་དེ་འོ་འདུག་སེ་བྱས་ནས་ཆགས་བསྡད་ཀྱི་ཡོད་རེད། དེ་ཡང་ང་རང་ཚོ་ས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 ོར་ཚུར་རྒྱག་དགོས་ཀྱི་ཡོད་རེད། མི་གཞན་པ་ལ་ཕར་འདུག་སེ་བྱས་ནས་བསམ་བློ་གཏོང་བསྡད་པ་ཡིན་ན་ཏག་ཏག་འགྲིག་གི་ཡོད་མ་རེད། སོ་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 ཚོས་སོ་སོ་མི་ཚེ་གཅིག་གི་ནང་ལ་ཉི་མ་གཅིག་གི་ནང་ལ་མི་ཚེ་སྐྱེལ་སྟངས་དེའི་ཐོག་ལ་ཨ་ནི་བསམ་བློ་ཅིག་གཏོང་བ་ཡིན་ན་གནས་སྟངས་ཚང་མ་ཧ་གོ་ཐུབ་ཡ་ཅིག་འོ་འདུག་སེ་བྱས་ནས་ཆགས་བསྡད་ཀྱི་ཡོད་རེད། འོ་ད་དེ་ཨ་ནི་ང་རང་ཚོ་རྒྱུའི་སྒོ་ནས་རྙེད་དཀའ་བ་དེ་རེད། ཨ་ནི་དཔེའི་སྒོ་ནས་རྙེད་དཀའ་སྟངས་དེ་ག་འདྲ་རེད་ཟེར་ཞུས་པ་ཡིན་ན། ད་དེ་ང་རང་ཚོ་མགོན་པོ་ཀླུ་སྒྲུབ་ཀྱིས་བཤེས་སྤྲིང་ལས་གསུངས་པ་ནང་བཞིན་རེད། བཤེས་སྤྲིང་ལས་ག་རེ་གསུངས་ཡོད་རེད་ཟེར་ན། རྒྱ་མཚོ་ཆེ་ཡང་གཉའ་ཤིང་ཕུག་པ་དང་། རུས་སྦལ་མཁྲིས་པ་ལས་ཀྱང་དལ་འགྲོ་ལས། ཨ་ནི་མི་ཉིད་ཆེས་ཐོབ་དཀའ་བའི་མི་དབང་གིས། དམ་ཆོས་སྤྱད་པས་དེ་འདྲ་ཁྱད་པར་མཛེས་ཟེར་ལབ་ཀྱི་ཡོད་རེད། འོ་འདུག་སེ་བྱས་ནས་གསུངས་ཡོད་རེད། ད་དེའི་དོན་དག་དེ་ག་རེ་རེད། ག་རེ་གསུང་གི་ཡོད་རེད་ཟེར་ཞུས་པ་ཡིན་ན། ང་རང་ཚོ་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་མི་ལུས་དེ་ཧ་ཅང་གི་ཐོབ་དཀའ་ལས་ཁག་པོ་རེད་ཟེར་ལབ་ཀྱི་ཡོད་རེད། དཔེར་ན་ཟེར་ལབ་ཀྱི་ཡོད་རེད། དཔེ་ཅིག་དྲངས་བྱས་གསུང་གི་ཡོད་རེད་ད། དཔེ་དེ་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ཞུས་པ་ཡིན་ན། ཨ་ནི་རྒྱ་མཚོ་ཆེན་པོ་ཅིག་ཡོད་པ་བྱས། རྒྱ་མཚོ་ཆེན་པོ་དེའི་ནང་ལོགས་ལ་ཨ་ནི་རུས་སྦལ་ཅིག་གནས་བསྡད་ཀྱི་ཡོད་རེད། རུས་སྦལ་ཅིག་བསྡད་བསྡད་ཀྱི་ཡོད་པ་ཡིན་ཙང་རུས་སྦལ་དེ་ལོ་100་རེ་ཚང་ནས་ཐེངས་མ་གཅིག་ཨ་ནི་ཐེངས་མ་གཅིག་མ་གཏོགས་ཆུ་ཁ་ལ་ཡང་ཐོན་གྱི་ཡོད་མ་རེད། ད་ག་ནང་བཞིན་གྱི་ཆུ་དེ་ཁ་ནས་ག་རེ་འགྲོ་བསྡད་ཀྱི་ཡོད་རེད་ཟེར་ཞུས་པ་ཡིན་ན། ང་རང་ཚོ་གཉའ་ཤིང་ཡོད་རེད་བ། གཉའ་ཤིང་དེ་ལ་ཨི་ཁུང་ཡོད་རྒྱུ་ཅིག་གཉའ་ཤིང་ཨི་ཁུང་ཏོག་ཙམ་ཅིག་ཡོད་རྒྱུ་ཅིག་དེ་བྱས་ནས་ཆུ་ཁ་ནས་ད་སྐད་ཅིག་ཙམ་ཡང་མི་གནས་པ་བྱས། མི་གནས་པ་བྱས། ད་ཆུ་ཁ་ན་དུས་བསྡད་བསྡད་པ་ཅིག་བསྡད་བསྡད་ཀྱི་ཡོད་ན་ཁོ་རང་གནས་ཚུལ་ལོགས་ཀ་རེད་བ། ད་དུས་ཕྱིན་ཆུ་བསྡད་ཀྱི་ཡོད་མ་རེད། ལྷགས་པ་རླུང་ཡོད་ར། རླུང་གི་ཕར་ཁྱེར་ཚུར་ཁྱེར་ཤར་ཕྱོགས་ནས་ཨ་ནི་ནུབ་ཕྱོགས་ཀྱི་ནུབ་ཕྱོགས་ནས་བྱང་ཕྱོགས་ཁྱེར་དུས་ཕྱིན་ད་རྦད་དེ་ཕྱོགས་བཞི་མཚམས་བརྒྱད་ལ་དུས་ཕྱིན་ལྷགས་པ་གི་ཕར་ཁྱེར་ཚུར་ཁྱེར་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཡོང་བ་སོང་བ་ཡིན་ཙང་། ད་དེ་འདྲའི་ལྷགས་པ་གི་ཕར་ཁྱེར་ཚུར་ཁྱེར་འགྲོ་བསྡད་ཡ་ཤིང་གི་བུ་ག་དེ་ནང་ལ་རུས་སྦལ་དེ་ཉིད་དེ། ལོ་100་རེ་ཚང་ནས་ཐེངས་མ་རེ་རེ་ཐོན་ཡོང་དུས་སྐབས་སུ་ལ་ད་དེ་འདྲའི་གི་ཨ་ནི་ཤིང་གི་བུ་ག་དེ་ནང་ལ་ཁོ་རང་མགོ་དེ་མཇིང་པ་དེ་འཚོད་དགོས་ཀྱི་ཡོད་རེད། མཇིང་པ་དེ་འཚོད་དགོས་ཀྱི་ཡོད་པ་ཡིན་ཙང་ད་དེ་འཚོད་ཟེར་བ་དེ་ང་རང་ཚོ་ད་བསམ་བློ་ཅིག་གཏོང་བ་ཡིན་ན་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། རྒྱུ་མཚན་ག་རེ་རེད་ཟེར་ཞུས་པ་ཡིན་ན། རུས་སྦལ་དེ་ལོ་100་རེ་ཚང་ནས་ཐེངས་མ་གཅིག་མ་གཏོགས་ཐོན་གྱི་ཡོད་མ་རེད། དེ་ཙམ་དུ་མ་ཟད། ཆུ་ཁ་ནས་འགྲོ་དེ་ཤིང་དེ་ཡང་ཁོ་རང་ཨ་ནི། ཁོ་རླུང་ཕར་ཁྱེར་ཚུར་ཁྱེར་དུས་ཕྱིན་ནས་རྦད་དེ་ཕྱོགས་བཞི་མཚམས་བརྒྱད་ས་ཆ་ངེས་མེད་བྱས་ཆུ་ཁ་ངེས་མེད་བྱས་ནས་ཕར་འགྲོ་བསྡད་ཀྱི་ཡོད་རེད་བ། འགྲོ་བསྡད་ཀྱི་ཡོད་པ་ཡིན་ཙང་ཨ་ནི་ད་རུས་སྦལ་ཐེངས་མ་གཅིག་ཐོན་དུས་སྐབས་སུ་ལ་ད། ཐོན་པ་དང་ཨ་ནི་དེའི་ཤིང་བུ་ག་གཉིས་དེ་མཉམ་དུ་འཕྲད་པ་དུས་མཉམ་གྱི་ཆགས་དགོས་ཀྱི་ཡོད་རེད། འཕྲད་ཟེར་བ་དེ་ང་རང་ཚོ་གི་ད་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་པ་སོང་བ་ཡིན་ཙང་། ད་དེ་ལས་ཀྱང་དེའི་འཕྲད་པ་ལས་ཀྱང་དཀའ་ལས་ཁག་པ་དེ། རུས་པའི་མགོ་དང་ཤིང་བུ་ག་གཉིས་འཕྲད་པ་དེ་ལས་ཀྱང་དཀའ་ལས་ཁག་པ་དེ་ང་རང་ཚོ་དལ་བ་བརྒྱད་དང་འབྱོར་བ་10་ཚང་བའི་མི་ལུས་དེ་ཆགས་བསྡད་ཀྱི་ཡོད་རེད། འོ་དེ་དཔེའི་སྒོ་ནས་བཤད་ཀྱི་ཡོད་རེད། དེ་དངོས་གནས་གཞུང་ཁོ་རང་ནང་གསུངས་ཡོད་རེད་བ། མགོན་པོ་ཀླུ་སྒྲུབ་ད་ག་རང་གསུངས་ཡོད་རེད། དེ་དང་དེ་འདྲ་བ་མང་པོ་གསུངས་ཡོད་རེད། དེ་འདྲ་ཡིན་པ་སོང་བ་ཡིན་ཙང་ང་རང་ཚོ་རྒྱུའི་སྒོ་ནས་རྙེད་དཀའ་སྟངས་དེ་རེད། ཨ་ནི་དཔེའི་སྒོ་ནས་རྙེད་དཀའ་སྟངས་དེ་དེ་རེད། ད་ལྟ་ང་རང་ཚོ་ལ་ང་ནི་དལ་བ་བརྒྱད་དང་འབྱོར་བ་10་ཚང་བའི་མི་ལུས་ཅིག་ཐོབ་བསྡད་ཀྱི་ཡོད་རེད། ད་དེའི་ཐོབ་བསྡད་ཡ་དེའི་སྒང་ལ་ཨ་ནི་ང་རང་ཚོ་ད་ང་རང་ཚོ་ག་རེ་བྱེད་དགོས་ཡོད་ན། ཚེ་ཕྱི་མ་ལ་ཕན་པ་དང་ཨ་ནི་ག་རེ་བྱེད་དགོས་ན་ཚང་མ་སྒྲུབ་དགོས་ཡོད་རེད། འོ་དེ་གསུང་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་དེའི་གི་ཨ་ནི་ཚིག་རྐང་དང་པོ་དེ་གི་དོན་དག་འདྲ་བོ་དེ་འོ་དེ་ཆགས་བསྡད་ཀྱི་ཡོད་རེད། ད་ཚིག་རྐང་གཉིས་པ་དེ་གི་དོན་དག་དེ་སྐྱེས་བུ་དོན་སྒྲུབ་ཐོབ་པ་མཆོག་པ་ལ་ཟེར་ལབ་དུས་སྐབས་སུ་ལ། སྐྱེས་བུ་ཟེར་དུས་ལབ་དུས་སྐབས་སུ་ལ་ག་རེ་གསུང་ག་རེ་རེད་ལབ་དུས་ག་རེ་དོན་དག་ག་རེ་འདྲ་ཅིག་གོ་དགོས་ཡོད་རེད་ཟེར་ལབ་དུས་སྐབས་སུ་ལ། སྐྱེས་བུ་ཟེར་ན་ཨ་ནི་སེམས་ཅན། མ་གྱུར་སེམས་ཅན་ཐམས་ཅད་ལ་ན་གོ་ན་འགྲིག་གི་ཡོད་རེད། ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་ཟེར་ན་མི་འདུག་ད་མ་གྱུར་སེམས་ཅན་ཐམས་ཅད་ལ་གོ་ན་འགྲིག་གི་ཡོད་རེད། གང་ལྟར་དོན་དག་མདོར་བསྡུས་སེམས་ཅན། དོན་ཡང་ཟེར་དུས་སྐབས་སུ་ལ་སེམས་ཅན་གྱི་འདོད་དོན། སྒྲུབ་ཟེར་དུས་སྐབས་སུ་ལ་སེམས་ཅན་གྱི་འདོད་དོན་སྒྲུབ་པ། ད་ཐོབ་པ་མཆོག་པ་ལ་ཟེར་ལབ་དུས་སྐབས་སུ་ལ་སེམས་ཅན་གྱི་མ་གྱུར་སེམས་ཅན་ཐམས་ཅད་ཀྱི་འདོད་དོན་སྒྲུབ་ནུས་པའི་འདོད་དོན་སྒྲུབ་ནུས་པའི་ལུས་རྟེན་ང་རང་ཚོ་ཐོབ་པ་མཆོག་པ་ལ་ལབ་དུས་སྐབས་སུ་ལ་ང་རང་ཚོ་རྒྱུད་ལ་ཐོབ་ཏུ་ཡོད་རེད། ང་རང་ཚོ་རྒྱུད་ལ་ཐོབ་ཏུ་ཡོད་རེད་ཟེར་ལབ་ཡོད་རེད། དེ་ཡང་ལུས་རྟེན་དེ་དལ་བ་བརྒྱད་དང་འབྱོར་བ་10་ཚང་བའི་མི་ལུས་དེ་ཐོབ་ཏུ་ཡོད་རེད་ཟེར་ལབ་ཡོད་རེད། ད་ལྟ་དེ་ཚིག་རྐང་གཉིས་པ་དེ་གི་དོན་དག་དེ། སྐྱེས་བུ་དོན་སྒྲུབ་ཐོབ་པ་མཆོག་པ་ལ་ཟེར་ལབ་དུས་སྐབས་སུ་ལ། སྐྱེས་བུ་ཟེར་ན་སེམས་ཅན། དོན་ཟེར་ན་སེམས་ཅན་གྱི་འདོད་དོན། ཨ་ནི་སྒྲུབ་ཟེར་དུས་སྐབས་སུ་ལ་ཨ་ནི་ང་རང་ཚོ་སེམས་ཅན་གྱི་འདོད་དོན་སྒྲུབ་ནུས་པའི་ལུས་རྟེན། ཐོབ་པར་ཟེར་ན་ལུས་རྟེན་དེ་ཐོབ་ཏུ་ཡོད་རེད་ཟེར་ལབ་པ་རེད། ཐོབ་པ་མཆོག་པ་ལ་ཟེར་ལབ་དུས་སྐབས་སུ་ལ་ཐོབ་ཏུ་ཡོད་རེད། ཐོབ་ཏུ་ཡོད་རེད་དེ། དེ་འདྲའི་ལུས་རྟེན་དེ་ཐོབ་པའི་ཐོབ་གོ་ཆོད་པ་ཅིག་མི་ལུས་ཐོབ་པའི་ཐོབ་གོ་ཆོད་པ་ཅིག་བྱེད་དགོས་ཀྱི་ཡོད་རེད་ཟེར་ལབ་དུས་སྐབས་སུ་ལ། ད་ཚིག་རྐང་གཉིས་པ་དེ་གི་ཚིག་རྐང་གསུམ་པ་དེ་གི་དོན་དག་དེ་བཤད་ཀྱི་ཡོད་རེད། གལ་ཏེ། ང་རང་ཚོ་ཨ་ནི་ལུས་རྟེན་དེ་འདྲ་ཅིག་ཐོབ་ཏུ་ཡོད་རེད་དེ། གལ་སྲིད་ལུས་རྟེན་འདི་ལ་ཟེར་ལ། འདི་ལ་གལ་ཏེ་འདི་ལ་ཟེར་ལབ་དུས་སྐབས་སུ་ལ་ལུས་རྟེན་འདི་ལ་ཨ་ནི་ཕན་པ་མ་བསྒྲུབས་ན་ཟེར་ལབ་དུས་སྐབས་སུ་ལ། ཨ་ནི་གལ་སྲིད་ལུས་རྟེན་དེ་འདྲ་ཅིག་ང་ཚོ་ད་ལྟ་ཐོབ་ཏུ་ཡོད་རེད། ཐོབ་ཏུ་ཡོད་པ་ཡིན་ཙང་དེ་འདྲའི་ལུས་རྟེན་དེ་ལ་ཟེར་ལབ་དགོས་རེད། ཐོབ་ཏུ་ཡོད་པ་ལུས་རྟེན་དེ་ལ་ཨ་ནི་ཕན་པ་མ་བསྒྲུབས་ན་ཟེར་ལབ་དུས་སྐབས་སུ་ལ། ཨ་ནི་ཚེ་འདི་ལ་ཕན་པ་དང་ཚེ་ཕྱི་མ་ལ་ཕན་པ་དང་ཨ་ནི་གཏན་དུ་ཕན་པ་ཞིག་སྒྲུབ་མ་ཐུབ་པ་ཡིན་ན་ཟེར་ལབ་དགོས་རེད། མ་བསྒྲུབས་ན་ཟེར་ལབ་དུས་སྐབས་སུ་ལ། དེའི་དོན་དག་དེ། ཚེ་འདི་ལ་ཕན་པ་དང་ཚེ་ཕྱི་མ་ལ་ཕན་པ། གཏན་དུ་ཕན་པ་ཞིག་སྒྲུབ་མ་ཐུབ་པ་ཡིན་ན་ཟེར་ལབ་རེད། ཨ་ནི་ཚིག་རྐང་གསུམ་པ་དེ་གི་དོན་དག་དེ། ཆོས་འདི་ཟེར་ལབ་དུས་སྐབས་སུ་ལ། ཆོས་འདི་ཡང་དག་གྱུར་པ་ག་ལ་འགྱུར་ཟེར་ལབ་དུས་སྐབས་སུ་ལ། ཆོས་ཟེར་དུས་སྐབས་སུ་ལ། ཆོས་སུ། རྗེས་སུ། དོན་དག་གཅིག་པ་རེད། འདི་ཟེར་དུས་མི་ལུས། མི་ལུས་ད་ལྟ་ང་རང་ཚོ་རྒྱུད་ལ་ཐོབ་བསྡད་ཡ་མི་ལུས་བཟང་པོ་འདི། ཡང་དག་ཟེར་ན་བཟང་པོ། ཡག་པོ། ཨ་ནི་གྱུར་པ་ག་ལ་འགྱུར་ཟེར་ན་ཐོབ་རྒྱུ་ཁག་པོ་རེད་ཟེར་ལབ་ཀྱི་ཡོད་རེད། གལ་སྲིད་ལབ་ད་དེ་གཉིས་ཚིག་གཉིས་ཕར་འདྲེན་པ་ཡིན་ན། གལ་སྲིད་ང་རང་ཚོ་ད་ལྟ་ལུས་རྟེན། དལ་བ་བརྒྱད་དང་འབྱོར་བ་10་ཚང་བའི་མི་ལུས་རིན་པོ་ཆེ་འདི་འདྲ་ཅིག་ཐོབ་བསྡད་ཡ་ལུས་རྟེན་འདི་ལ། ཨ་ནི་ཕན་པ་མ་བསྒྲུབས་ན་ཟེར་དུས་སྐབས་སུ་ལ། ཚེ་འདི་ལ་ཕན་པ་དང་ཚེ་ཕྱི་མ་ལ་ཕན་པ་དང་ཨ་ནི་གཏན་དུ་ཕན་པ་ཞིག་སྒྲུབ་མ་ཐུབ་པ་ཡིན་ན། ཨ་ནི་ཕྱིས་ལབ་དུས་སྐབས་སུ་རྗེས་མ། མི་ལུས་ཡག་པོ་འདི་ལྟ་བུ། མི་ལུས་བཟང་པོ་འདི་ལྟ་བུ་ཨ་ནི་ཐོབ་རྒྱུ་ཁག་པོ་རེད་ཟེར་ལབ་ཀྱི་ཡོད་རེད། ད་ཚིག་རྐང་བཞི་པ་དེ་གི་དོན་དག་དེ། མི་ལུས་ཡག་པོ་འདི་ལྟ་བུ། མི་ལུས་བཟང་པོ་འདི་ལྟ་བུ། འདི་ཟེར་ན་མི་ལུས། ཨ་ནི་ཡང་དག་ཟེར་དུས་སྐབས་སུ་བཟང་པོ་དང་ཡག་པོ་དེ་འདྲ་གོ་དགོས་རེད། ཕྱིས་ལབ་ན། ཕྱིས་ལབ་དུས་སྐབས་སུ་ལ་ཕྱིས་དང་རྗེས་སུ། འོ་དེ་དོན་དག་དེ་གཅིག་པ་ཆགས་ཡོད། གྱུར་པ་ག་ལ་འགྱུར་ལབ་དུས་སྐབས་སུ་ལ་ཨ་ནི་ཐོབ་ཡ་དཀའ་ལས་ཁག་པོ་རེད་ཟེར་ལབ་ཡོད་རེད། ད་གང་ལྟར་དོན་དག་རྡོག་རྡོག་དེ། གལ་སྲིད་ད་ལྟ་ཐོབ་བསྡད་ཡ་ལུས་རྟེན་འདི་ལ་ང་རང་ཚོ་ཚེ་འདི་ལ་ཕན་པ་དང་ཚེ་ཕྱི་མ་ལ་ཕན་པ་གཏན་དུ་ཕན་པ་ཞིག་སྒྲུབ་མ་ཐུབ་པ་ཡིན་ན། ཨ་ནི་རྗེས་མ་མི་ལུས་བཟང་པོ་འདི་འདྲ་ཡག་པོ་ཅིག་ཐོབ་ཡ་དཀའ་ལས་ཁག་པོ་རེད། འོ་ད་དུས་ཀྱིན་གསུང་གི་ཡོད་རེད། དེའི་ཤོ་ལོ་ཀ་དེ་གི་དོན་དག་ འོ་རྡོག་རྡོག་འདྲ་བོ་བྱས་ད་ཤོག་ཚིག་རྐང་རེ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 ་གི་འགྲེལ་བཤད་དུས་ཕྱིན་བརྒྱབ་པ་ཡིན་ན་གོ་བདེ་བོ་དང་སྟབས་བདེ་བོ་ཕྱིན་བརྒྱབ་པ་ཡིན་ན་འོ་དུས་ཕྱིན་ཆགས་བསྡད་ཡོད་རེད། ད་རྣམ་པ་ལྷན་རྒྱས་ཚོ་ཨ་ནི་དལ་བ་བརྒྱད་དང་འབྱོར་བ་བཅུ་དེ་ཧ་མ་གོ་གི་དེ་འདྲ་ཡོད་པ་ཡིན་ན་ཨ་ནི་འདི་སྔོན་ལ་ངས་དལ་བ་བརྒྱད་སྐོར་ལ་བརྙན་ཐུང་འགྲེལ་བཤད་གོ་བདེ་བོ་དང་སྟབས་བདེ་བོ་ཕྱིན་རྒྱག་བྱས་བཟོས་བཞག་ཡོད། ད་ག་ནང་བཞིན་འབྱོར་བ་བཅུའི་སྐོར་ལ་ཡང་ཨ་ནི་འགྲེལ་བཤད་གོ་བདེ་བོ་དང་སྟབས་བདེ་བོ་ཕྱིན་ནས་རྒྱག་བྱས་བཟོས་བཞག་ཡོད། དེ་འདྲ་ཡིན་པ་ཡིན་ཙང་བརྙན་ཐུང་གོང་མ་ནང་ལ་གཟིགས་ན་ཤེས་ཀྱི་རེད་ཟེར་ནས་ཞུ་ཡ་ཡིན། འོ་དེ་འདྲ་ཅིག་རེད། ཨ་ནི་ད་ངས་དུས་ཕྱིན་འགྲེལ་བཤད་རྒྱག་ཡ་དེ་གི་རྣམ་པ་ལྷན་རྒྱས་ཚོ་ལ་ཨ་ནི་གལ་སྲིད་ལ་ན་ག་ལ་བར་ད་ཕན་ཐོགས་ཡོད་པའི་རེ་བ་ཡོད་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་རྗེས་མ་མུ་མཐུད་ཅིག་ད་ག་རང་ཨ་ནི་ཤོ་ལོ་ཀ་རེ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 ་བྱས་ནས་ཨ་ནི་འགྲེལ་བཤད་རྒྱག་ཡ་གི་ཨ་ནི་འབད་བརྩོན་བྱེད་ཀྱི་ཡིན། མ་ཟད་དེ་འདྲའི་རྒྱག་ཡ་འདོད་པ་ཡོད། དེ་འདྲ་ཡིན་པ་སོང་བ་ཡིན་ཙང་ཨ་ནི་ང་ཚོ་བརྙན་ཐུང་རྗེས་མ་ནང་ལ་བསྐྱར་དུ་མཇལ་ཡོང་ཟེར་ནས་ཞུ་ཡ་ཡིན། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས།